ཐའི་ལེན་དང་འབར་མ་དེ་བ་ལ་དེ་ཆགས་ཤེས་འདུག་ག་བྱས་ཙང་འོ་ད། བསམ་བློ་གཞན་དག་ག་གེ་མ་བཏང་བྱས་དབུགས་ཁོ་རའི་སྒང་ལ་ཁོ་དམིགས་རྟེན་རུ་དབུགས་ཅིག་ཡོད་པ་ཡིན་དུས་ཙང་ནས་ཡང་ཁོས་ལས་སླ་རེད། བྱས་ཙང་ཀ་དེ་འདྲ་ཡིན་དུས་དབུགས་ག་སོགས་དབུགས་ནང་དུ་ཡར་རྔུབ། དེ་གྲངས་ཀ་གཅིག་བྱས། ཕྱི་ལ་མར་བཏང་དུས་གྲངས་ཀ་གཉིས་བྱས། འདུག་ཟེར་ནས་གྲངས་ཀ་10་ཟེར་ན་དབུགས་འགྲོ་འོང་ཁུག་པ་ལྔ་ཕྱིན་པ་རེད་པ་ད། ཡང་20་འདུག་སེ་འགྲོ་ཡ། ཡང་དབུགས་ཁུག་པ་གཅིག་པུ་ཁོ་ར་གཅིག་གཉིས་གསུམ་གྲངས་ཀ་བརྒྱབ་ནས་ཁུག་པ་ལ་གྲངས་ཀ་བརྒྱབ་ནས་དབུགས་ཡར་རྔུབ། ཕྱིར་མར་བཏང་། གྲངས་ཀ་གཅིག་བྱས། ཡང་ཡར་རྔུབ། ཡང་ཕྱིར་མར་བཏང་། གྲངས་ཀ་གཉིས་བྱས། འདུག་ཟེར་ནས་ཡང་གྲངས་ཀ་10་20་དེ་འདྲ་བསམ་བློ་གཏོང་ཡ། དེ་ནས་ད་མ་ཁོ་སྦྱོང་བརྡར་བ་ཏོག་ཙམ་བྱས་ཡོང་དུས། གཅིག་ནས་10་བར་དུ་ཡང་ལུགས་འབྱུང་གི་གྲངས་ཀ་རྒྱག་ཡ་གཅིག་ཡང་10། དགུ། བརྒྱད། བདུན། ད་དེ་བསམ་བློ་གཉིས་པ་ཞིག་བཏང་དགོས་འདུག་བ། དབུགས་རྐྱང་རྐྱང་མ་ཡིན་པ། ད་ཁོ་མ་གྲངས་ཀ་གཅིག་གཉིས་གསུམ་ཟེར་དེ་ཁ་ལ་སྦྱོང་བསྡད་འདུག་བ། ད་དགུ་བརྒྱད་བདུན་དྲུག་ལྔ་ཟེར་དེ་ལུགས་ལྡོག་གི་མ་གྲངས་ཀ་རུ་བརྒྱབ་ཡོང་དུས་ཡང་དེ་ཡང་དྲན་པ་རུ་གསར་པ་ཞིག་བསྟེན་དགོས་འདུག་བ། གང་ལྟར་སྦྱོང་བརྡར་བྱས་ཡོང་དགོས། དེ་དགེ་སྡིག་སྐད་ཆ་ག་གེ་མ་རེད། དེ་དགེ་བ་དང་སྡིག་པའི་སྐད་ཆ་ག་གེ་མ་རེད། ད་ཁོ་བློ་ཕར་ཅིག་རྟག་པར་རེ་ཞིག་ཡངས་ཕྱིན་བྱས་སེམས་ཕར་འཕྲོ་བསྡད་ཡ་ཁོ་ཚུར་རུག་རུག་ས་དེ་འདྲ་ལ་དབུགས་རྐྱང་རྐྱང་གང་འདུག་བསམ་བཏང་ནས་དེ་འདྲ་གསུངས་ཤག་ངས་ངོ་ཤེས་པ་དེ་འདྲ་ཁ་ཤས་དེ་འདྲ་བསམ་བློ་བཏང་གི་ཡོད་རེད། ཕན་པོ་ཞེ་པོ་ཞིག་འདུག་ཟེར་གི་འདུག་ཟེར་ད། མ་ཉལ་བསྡད་པའི་ཁ་ཐུག་ལ་བསམ་བཏང་ཆོག་གི་རེད་བ། མ་ཉལ་བསྡད་པའི་ཁ་ཐུག་ལ་ཡ་དབུགས་འགྲོ་འོང་རྐྱང་རྐྱང་འདུག་བསམ་བཏང་ཞིག་བསྡད་ན་སེམས་གཞན་དག་མ་ཡེངས་པ་བྱས་ནས་སེམས་ཁོ་རའི་སྒང་ཚུར་འགྲིལ་ཡོང་གི་འདུག་བ། འདུག་བྱས་ནས་ད་སེམས་ཚུར་ལྡོག་ལ་འགྲིལ་ཡ་གོམས་འདྲིས་བསྟེན་གྱི་ཡོད་རེད། དེ་ནས་ག་ལེ་ག་ལེ་ཕར་ཟབ་ཏུ་བཏང་ནས་ཨ་ནི་དབུགས་འགྲོ་འོང་འདི་ཚོར་མཁན་གྱི་ཚོར་བ་འདི་སྒང་ལ་བསམ་བློ་གཏོང་ཡ། དབུགས་གང་ལ་བརྟེན་སའི་ལུས་འདི་ཤ་རུས་གདོས་བཅས་ཀྱི་ད་ང་ཚོ་གློ་བ་རེད་བ། ཨ་ནི་གློ་བས་འགུལ་སྐྱོད་རྒྱབ་ཡ། ད་ག་ནང་བཞིན་གྱི་གློ་བས་འགུལ་སྐྱོད་རྒྱབ་ཡ་དེ་སྙིང་གཡུག་ནི་ཁྲག་རྩས་འགུལ་སྐྱོད་རྒྱབ་པའི་ཐོག་ནས་གློ་གཡུག་གློ་དབུགས་འགྲོ་དགོས་རེད་མ་གཏོགས། ཁོ་ར་གློ་གཅིག་པོ་མ་རེད་བ་ད། བྱས་ཙང་ཀ་དེའི་འདུག་བྱས་དུས། ཕུང་པོའི་ནང་གི་ལུས་ཀྱི་ཆ་ཤས་དེའི་སྟེང་ཁོ་གང་ལྟར་ཁ་ཚོ་ཚོགས་པའི་སྟེང་ནས་ནུས་པ་འདི་ཡོང་གི་ཡོད་པ། དབུགས་འདི་ཡོང་གི་ཡོད་པ། ཁོ་ལུས་ལ་བརྟེན་ནས་ཡོང་གི་ཡོད་པ། ཨ་ནི་ཚོར་བ། ད་དེ་གི་ལུས་དྲན་པ་ཉེར་བཞག་ཚོར་བ་དྲན་པ་ཉེར་བཞག་དེ་འདྲའི་གྲངས་ཀ་གཅིག་དང་གཉིས་ཟེར་ནས་བརྒྱབ་བསྡད་མཁན་གྱི་ཨ་ནི་འདུ་ཤེས། དེ་དང་འབྲེལ་བའི་ཨ་ནི་ཁོ་སེམས་དྲན་པ་ཉེར་བཞག་དེ་ལེགས་འདུག་བ། ད་དེ་དང་འབྲེལ་བའི་ཨ་ནི་ཁོ་ར་ཅིག་ག་ཚོད་རེད་བོད་ཀྱི་སེམས་བྱུང་འདུ་ཤེས་མང་པོ་འབྱུང་གི་ཡོད་རེད། དེ་ཚོ་གྲས་བྱས་ནས་ཨ་ནི་ད་དེ་དཔེར་ན་མི་རྟག་པ་སྐད་ཅིག་སྐད་ཅིག་གིས་འཇིག་པ་དེ་འདྲས་ཀྱི་ཐོག་ནས་བྱས་ནས་འདུ་ཤེས་ཀྱི་གནས་ཚུལ་མང་པོ་ཞིག་སླེབས་ཀྱི་འདུག་བ། ད་དེ་འདྲས་ཡིན་དུས་ལུས་དྲན་པ་ཉེར་བཞག་ཨ་ནི་ཚོར་བ་དྲན་པ་ཉེར་བཞག་སེམས་དྲན་པ་ཉེར་བཞག་ཨ་ནི་ཆོས་དྲན་པ་ཉེར་བཞག་ཟེར་དེ་དེ་དབུགས་འགྲོ་འོང་དེའི་ཐོག་ནས་ཨ་ནི་ག་ལེ་ག་ལེ་བ་རྒྱ་ཆེ་རུ་བཏང་ནས། དེ་ནས་ཕར་བསམ་བཏང་ཡོང་དུས། ལུས་དེ་ཅིག་དམིགས་བསལ་གྱི་བའི་ལུས་དམིགས་པར་གཏད་བྱས་ལུས་ཁོ་རའི་རང་མཚང་རུ་དེ་ཅིག་ཤེས། ཚོར་བའི་སྒང་ལ་དམིགས་བསལ་གྱི་བསམ་བློ་བཏང་ཡོང་དུས་ཚོར་བ་དེ་བའི་རྗེན་པར་ཅིག་ཆགས། དེ་ནས་དེ་དག་ཞིབ་འཇུག་བྱེད་མཁན་གྱི་རྣམ་པར་ཤེས་པ་དེ་སེམས་དྲན་པ་ཉེར་བཞག་དེ་སེམས་དེ་གསལ་པོར་ཆགས་ཡོང་དུས་ད་སེམས་སྐད་ཅིག་སྐད་ཅིག་གིས་འཇིག་འགྲོ་གི་ཡོད་པ། སེམས་འགྱུར་བ་སྣ་ཚོགས་འགྲོ་གི་ཡོད་པ། ཟེར་དུས་བདག་ཟེར་ཡ་དེ་སེམས་སྒང་ལ་མཛུབ་བཙུགས་ནས་མ་བསྡད་པ་ཆགས་ཡོང་ཡ་ཅིག་ཡོང་ས་རེད་བ། ཟེར་དེ་འདྲ་ཡིན་དུས་ཨ་ནི་ཕུང་པོ་ལྔ་དེ་ཕར་བསལ་ཡོང་དུས་ཨ་ནི་ཕུང་པོ་ལྔ་ཙམ་ཕུང་པོ་ཚོགས་ཙམ་ཕུང་པོ་ལྔ་ཙམ་ཞིག་མ་གཏོགས་ཨ་ནི་ཕུང་པོ་ལ་དབང་སྒྱུར་མཁན་གྱི་བདག་འདི་རེད་ཟེར་ཡ་གི་གྲངས་ཀ་རྒྱག་མཁན་ཚོར་མཁན་སེམས་མཁན་འདི་འདི་རེད་ཟེར་མཛུབ་བཙུགས་ས་མེད་བསྡད་པ་ཅིག་ང་ཚོ་ནམ་རྒྱུན་ཧབ་ཐག་ལ་ཡ་ལུས་ཁོ་རའི་སྒང་ལ་ང་ཟེར་ལ་དུ་བ་ཆེ་ལ་ཡོད་བསྡད་པའི་བསམ་བློ་གཏོང་གི་ཡོད་རེད་བ། ད་ཁོ་ཕར་དབྱེ་བསལ་བཏང་ནས་གང་འཚམ་གྱིས་ཁོ་བཏགས་དོན་བཙལ་རེ་བཟོ་ཅིག་རེད། ཁོ་ལུས་ཀྱི་ལུས་སྒང་ལ་ལུས་ད་ལུས་ཀྱི་ཆ་ཤས་བྱེ་བྲག་པ་ལ་བསམ་བློ་ཞིག་བཏང་། ཚོར་བའི་སྒང་ལ་བསམ་བློ་ཞིག་བཏང་། སེམས་ཀྱི་སྒང་ལ་བསམ་བློ་ཞིག་བཏང་། འདུ་བྱེད་སྒང་ལ་བསམ་བློ་ཞིག་བཏང་ནས་དེའི་འབྲས་བུ་རུ་དེ་ཨ་ནི་ཁོ་རྙེད་ཡ་མེད་བསྡད་པ་ཅིག་ཆགས་འདུག་བ། ཨོ་དེ་དྲན་པ་དེ་ཉལ་སའི་ནང་དེ་འདྲ་འདུག་དཔེ་ཡག་པོ་རེད་ཤག་དེ་དེ། ད་ཐེག་པ་ཆེ་ཆུང་ཚང་མ་ལ་ཉམས་ལེན་བྱ་ཡིན་པ་རེད། དཔེར་ན་ད་དབུགས་འགྲོ་འོང་ཟེར་དུས་འཕྲལ་དེ། ཆོས་མེད་མཁན་མི་ཚོས་བསམ་བློ་ཏོག་ཙམ་རུག་རུག་བཟོ་ཡ་བསམ་བློ་ཏོག་ཙམ་ལྡོག་འདྲི་ཡ་དོན་དག་ལ་དཔེར་ན། དབུགས་འགྲོ་འོང་ལ་བསམ་བློ་བཏང་པ་ཡིན་ནའི་ཁོ་ཅིག་ཉམས་མྱོང་ཞིག་རེད་པ། ཁོ་རང་ཡང་རྣམ་གྲངས་ཤིག་འདུག་ག་